ལྟ་མཁན་གྲོགས་པོ་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་སྤྱི་ཟླ་3་པའི་ཚེས་15་ཉིན་ཏེ། རྒྱལ་སྤྱིའི་འཛད་སྤྱོད་པའི་ཁེ་དབང་ཉིན་མོ་རེད། དེ་ཡིན་དུས་ས་ཐང་ལ་ལོ་35་རྒྱལ་སྤྱིའི་འཛད་སྤྱོད་པའི་ཁེ་དབང་ཉིན་མོ་འདི་འཛུགས་དགོས་པའི་དགོས་པ་དང་། འཛད་སྤྱོད་པ་རྣམས་ལ་ཁེ་དབང་གང་དག་ཡོད་པ། ཁེ་དབང་དེ་དག་སྲུང་སྐྱོང་ཇི་ལྟར་བྱེད་དགོས་པ་ལ་སོགས་པའི་ཐད་ནས་རྒྱ་ཆེ་བའི་མི་དམངས་མང་ཚོགས་རྣམས་ལ་འབྲེལ་ཡོད་ཤེས་བྱ་དེ་བརྒྱུད་སྒྲོག་བྱེད་དགོས་པའི་ཆེད་དུ། དེ་རིང་ང་ཚོ་གཙང་གསུམ་གླེང་མོལ་ཞེས་པའི་ལེ་ཚན་འདིའི་ཁྲོད་དུ། ཁུལ་ཁྲོམ་ར་ལྟ་སྐུལ་དོ་དམ་ཅུས་ཀྱི་ལས་སྒྲུབ་མི་སྣ་གཉིས་གདན་འདྲེན་ཞུས་བསྡད་ནས། ད་དེ་འབྲེལ་གྱི་སྐོར་ལ་གཏམ་བཤད་ཞིག་ཟེར་གྱི་ཡིན། ཡ་རྒན་རྣམ་པ་གཉིས་ཁམས་བཟང་། ཁམས་བཟང་། དེ་ནས་རྒན་གྱིས་ཐོག་མར་དྲི་བ་ཅན་གྱི་ཟེར་ན། དེ་ནས་35་རྒྱལ་སྤྱིའི་འཛད་སྤྱོད་པའི་ཁེ་དབང་ཉིན་མོ་མཛད་སྒོ་སུ་འདི་འཛུགས་དགོས་པའི་དགོས་པ་དེ་ཅི་རེད། དེའི་སྐོར་ནས་གཏམ་བཤད་ཅིག་གནང་རོགས་གྱིས། ཨོ་ཡ་ཡ། དེ་ནས་འཛད་སྤྱོད་པ་ཟེར་དུས་ད་ངུ་དང་མོ་ཚོང་རྒྱག་དེ་གི་ཁྲོས་ཁྲོས་ཙི་ལ་རེད། དེ་ལ་མཐོ་དམའ་སྐྱོ་ལ་མ་རེད། དྲག་སྡུག་སྐྱོ་ལ་མ་རེད། ཉི་མ་ཁྲོས་ཁྲོས་ངུ་དང་མོ་ཁྲོས་ཁྲོས་ཁོ་ལ་རེད་རེད། ངུ་དང་མོ་སྟོང་སྐར་མ་ཁེ་ར་མ་ཟི་ཚོང་རྒྱག་ན་ད་ཁྲོས་ཁྲོས་ངུ་དང་མོ་འཛད་སྤྱོད་པ་རེད་རེད། དེ་35་གི་འཛད་སྤྱོད་པ་ནི་ཁེ་དབང་ཉིན་མོ་ཡིན་ན་ད་དེ་ནི་ཅི་ཟེར་ན་ངུ་དང་མོ་རྒྱལ་ཁབ་གི་རྒྱལ་ཁབ་པ། ཨོ། མི་རིགས་གི་མི་རིགས་པ། མི་སོ་སོ་གི་ངུ་དང་མོ་ཚོང་གཉེར་རྒྱག་འདི་དེའི་ནང་གི་ཁེ་དབང་སྲུང་སྐྱོབ་བྱེད་དགོས་པའི་གི་ཆེད་དུ། ད་རྒྱལ་སྤྱི་གི་མནའ་འབྲེལ་རྩ་འཛུགས་ཁང་གི་ད་དེ་ནས་ངུ་དང་མོ་ལ་ཨེ་གི་ཨི་ཉིན་མོ་ཡེ་ལ་ཟླ་3་པ་གི་ཚེས་པ་15་ལ་བྱས་ནས་ད་ཨེ་ལ་དྲིལ་བསྒྲགས་བྱེད་དགོས་པའི་གི་ད་ན་ཉིན་མོ་ཟིག་དེ་ལ་ཞིག་སྟེ། ཨོ་ལགས་སོ་ལགས་སོ། ད་རེད་ད་རེད། དེ་ནས་35་དྲིལ་བསྒྲགས་གི་ཉིན་མོ་འདི་དང་བསྟུན་ཏེ་ནས་དེ་ནས་ང་ཚོ་ཁྲོམ་ར་ལྟ་སྐུལ་དོ་དམ་ཅུས་གི་འདི་ཐད་ནས་ལས་ཀ་ཅི་འདྲ་སྒྲུབ་ཡོད་རེད། དེ་ཐད་ནས་གསུང་བཤད་ཅིག་གནང་རོགས་གྱིས། ཨོ་ཡ་ཡ། དེ་ནས་ང་ཚོ་ཡུལ་ཤུལ་ཁུལ་གི་ཁྲོམ་ར་ལྟ་སྐུལ་གི་དོ་དམ་ཅུས། 35་གི་དུས་ཚོད་འདི་ལ་བརྟེན་ནས། ང་ཚོ་ཡུལ་ཤུལ་ཁུལ་གི་གཡག་རྒོད་གི་འདུ་ཐང་ནས་དྲིལ་བསྒྲགས་ཟེར་རྒྱུ་དང་། དེ་ནས་ཅ་ལག་ལོ་རྒྱུ་སོང་ཟིག་ཟེར་མི་འདྲ། ཅ་ལག་རྫུན་པ་ཟེར་མི་འདྲ། ད་དེ་འདྲ་མེད་པ་གཏོང་སྲོལ་རེད། དེ་མ་ཚད་པ་གི། རྫོང་ཁག་སོ་སོ་ནས་གི་དེ་དང་དེ་ལྟ་བུ། ཅ་ལག་རྔོན་པ་དང་ཅ་ལག་ལོ་རྒྱུ་སོང་ཟིག་ཅ་ལག་རྫུན་པ་དེ་ཚོ་མེད་པ་གཏོང་སྲོལ་རེད། དེ་རེད། དེ་རེད། དེ་ནས་དེ་མ་ཚད་པ་གི་ད་འབུ་བཀོག་སྐབས་གི་དུས་སུ། ད་རུང་ངེད་ཚང་35་གི་དུས་ཚོད་ཡས་དང་ལྟ་བུ། དྲིལ་བསྒྲགས་ཟེར་རྒྱུ་དང་ཅ་ལག་རྫུན་པ། དེ་ནས་ལོ་རྒྱུ་སོང་ཟིག་དེ་ཚོ་ཕར་མེད་པ་གཏོང་སྲོལ་རེད་ལགས། ཨོ་ལགས་སོ་ལགས་སོ། ད་དཔེ་ཡག་པོ་ཡོད་འགྲོ། དེ་ཡིན་དུས་རྒན་ལགས་ད་ང་ཚོ་འཛད་སྤྱོད་པ་ལ་ཁེ་དབང་གང་དག་ཡོད་རེད། འོ་རེད། ང་ཚོ་འཛད་སྤྱོད་པ་ལ་དབང་ཆ་འདྲ་ནི་ང་ཚོ་དབང་ཆ་དགུ་སོང་བ་ལ་རེད། ཨང་དང་པོ་འདྲ་ནི་ད་ང་ཚོ་གི་བདེ་འཇགས་ཐོག་ནས་གི་འགན་སྲུང་བྱེད་ལུགས་གི་དབང་ཆ་ཟེར་ལ་རེད། ང་ཅ་ལག་ཉོ་ལ་རེད། ཅ་ལག་ཉོ་ནས་ཡོང་མི་ནི་གི་འོ་བཙོང་འདི་མཁན་དེ་གི་ང་ལ་ཞག་ཚི་བཙན་རེད། དོན་དུ་གི་ད་ང་ལ་གི་ལུས་པོ་ཐོག་ལ་ཡོང་མི་ནི་གི་འོ་རྒྱུ་ནོར་ཐོག་ལ་རེད་གི་དེ་འདྲ་གི་ད་ང་སྲུང་སྐྱོབ་བྱེད་ལུགས་གི་དབང་ཆ་ཅི་ཡོད་ལ་རེད། གཉིས་བྱས་ན་ཅ་ལག་དེ་གི་ད་ང་ཤེས་དགོས་ལ་རེད་རེད། རེད་རེད། ཨེ་ནི་རྒྱུ་ཅ་ལག་དེ་ས་གནས་ག་ནས་གི་འབུལ་ཟིག་རེད་ད། འོ་དུས་ཚོད་ནང་ཟ་རྒྱུ་འདྲ་ཡིན་ན་དུས་ཚོད་ནང་འབུལ་ཟིག་རེད་ད། དེ་འདྲ་ཁྲི་རེ་ཤེས་དགོས་ལ་རེད། འོ་དེ་ནི་ཤེས་འདི་ད་དེ་ནས་ང་དྲི་ཤེས་དགོས་རེད། འོ་ཨེ་ཅི་བྱེད་རྒྱུ་རེད་ད། ཨེ་མཁོ་དགོས་ག་ན་གཏོང་རེད་ད། དེ་དྲི་ཤེས་དགོས་རེད། ང་རང་འདྲ་ནི་དཔེ་ན་འདྲ་ནི་ང་རང་ཨ་ནི་ད་ལྟ་རེད། ན་ནིང་འདི་ནས་ཟིག་ཉོས་ལ་རེད། ནས་ཉོ་ཚར་དུས་ཁོ་ཡ་ཡ་ད་ང་ཉོ་བ་ཁུ་སོང་རེད། ཟ་རྒྱུ་ཡོད་ས། ཉོ་བ་ཁུ་ས་དུས་རྫོགས་ཙི་ཉིན་ཆང་ནང་ལ་དགའ་དེ་རེད། ད་ང་ཟ་ས་དུས་དུས་ཙི་ཁ་ཙི་ཙི་ད་ནི་ནས་ནང་ལ་ཡུག་པོ་སོང་ན་འཛི་དེ་དེ་རེད། ཡུག་པོ་ཙེ་འདི་ད་ཁོ་ཟ་ཉི་མ་བས། ཡ་ད་ང་ཚོ་ལ་གཏོང་ལ་རེད། ང་ཚོ་གཏོང་ང་ཚོ་གི་ལྟ་ཟེ་འདི་རྩ་རྒྱུ་ཚུལ་ལ་འཛུགས་གི་རེད། རེད་རེད་རེད། འོ་དེ་ཐོག་ལ་ཁོ་གི་ཟས་ཆས་ཙ་རྒྱུ་ལ་རེད། འོ་ད་ཁོ་གི་ཅི་དྲི་ཤེས་མ་ཟས་ཆས་ཙི་དེ་ད་འདྲི་མོ་སོག་ལ་ཡིན་གྱི་དེ་འདྲ་རེད། ཟས་ཆས། འོ། ཟས་ཆས་ཡིན་ཟེར། ཟས་ཆས་རེད། དེ་ཁོ་གི་དེ་ལ་དེ་ཁོ་ལྟ་མ་ཤེས་རེད། ཁོ་གི་དྲི་གི་ཅི་མ་ཤེས་རེད། ཁོ་དེ་ཡི་གེ་དེ་ལ་ཅི་ལྟ་མ་ཤེས། འོ་འགྲོ་གི་ཅི་མ་ཤེས། འོ་ཚོང་རྒྱག་འདི་གི་དེ་ཁོ་གི་བཙོང་འདི་གི་དེ་ཁོ་གི་རྫོགས་གི་ཅི་མ་ཤེས་དེ། ཉོ་ཟ་རྒྱུ་རེད་མ་རེད་ཟ་དོ་ན་རྫས་མ་ཟ། དེ་ནས་ད་དེ་འདྲ་བྱས་དུས་ཁོ་གཉིས་གྱོད་དུ་ཁོ་གཉིས་ཀ་གཉིས་པ་རེད་དེ་རེད། ད་དེ་འདྲ་ནི་རེད་ར། དེ་ཚོ་ལྟ་ཤེས་དགོས་རེད། འོ་དེ་འདྲ་རེད། ཙི་ཙི་ནི་ན་ད་ང་ཅ་ལག་སེ་ཆོག་རེད། ཡོད་ཚོ་ཚོང་ཁང་ཕ་ཁ་ཚེ་ཁ་ནང་ཅ་ལག་ཁྲི་རུ་གང་དེ་རེད་ར། དེ་ནང་ནས་ང་སེ་ཆོག་རེད། ང་དགོས་ཟིག་དེ་རེད་ད། འོ་ང་དེ་ལྟ་སེ་དེ་ན་ཙེ་ཤེས་དགོས་རེད། ཙི་ཙི་ནི། དེ་དབང་ཆ་དེ་ངའི་ལོ་རེད་རེད་ར། ཙི་ཙི་ནི་འདྲ་མཉམ་གི་ཐོག་ནས་དབང་ཆ་ཟེར་རེད། ཡང་མིན་ན་གོང་ཚད་ངའི་བསམ་ཟིག་དེ་འགྲིག་ད། འོ་རྒྱ་གྲོང་གི་ཐོག་ནས་ངའི་བསམ་ཟིག་དེ་འགྲིག་ད། རྒྱུ་སྤུས་ཀ་ཡག་ཟིག་ངའི་འགྲིག་ད། འོ་དེ་ངའི་ཕ་སྒོར་མོ་སྤྲད་ཟིག་ཚུར་ངའི་དེ་ནང་ད་ཅ་ལག་ཟིག་ཁུར་སོང་ད། དེ་ངའི་དབང་ཆ་ཟེར་ལ་རེད། རེད་རེད། འོ་ཙི་ཙི་ནི་དེ་ནི་ཅ་ལག་ཚ་ཧོ་བཟོ་རྒྱུ་དེ་འདྲ་རེད། ད་ངའི་རྒྱུ་ཟིག་ཉོས་སོང་ཟེར་རེད། རེད་ར། ཡང་མིན་ན་རྒྱུ་ཟིག་ཉོས་ཟིག་དེ་ཡང་མིན་ན་རྒྱུ་ཆག་དེ་ཟིག་འདྲ། ཡང་མིན་ན་གོས་ཟིག་ཟིག་ཉོས་ན་གོས་ཟིག་རིལ་སོང་ཟིག་དེ་འདྲ་ཉོས་འདི་ད་དེ་ང་ཚ་ཧོ་རྫོགས་ཆོག་ཟིག་གི་དེ་འདྲ་དབང་ཆ་ཟེར་བ་ལ་རེད། དེ་དེ་འདྲ་ཡོད་ལ་རེད། ཙི་ཙི་ནི་དེ་ནི། ད་ཚོགས་པ་གི་འཛུགས་ཁང་དེ་འདྲ་ཟིག་ཡོང་ཆ་ལ་རེད། ཚོགས་པ་འཛུགས་ཁང་ཟིག་ད་ངི་ཚང་གི་འཛད་སྤྱོད་པ་ནང་གི་ད་ངི་དུ་མོ་གི་ཁེ་དབང་རྩོད་རྒྱུ་བྱེད་དགོས་པའི་གི་ཆེད་དུ་ལ་ལ་ཚོགས་པ་ཆུང་ཆུང་ཟིག་འཛུགས་དུ་རེད། དེ་འདྲ་ད་འཛུགས་ཆོག་ལ་དབང་ཆ་ཅིག་ཡོད་ལ་རེད། ཙི་ཙི་ནི་ད་ཤེས་ཟིག་གི་དགའ་དབང་བདག་དབང་དེ་འདྲ་ཟིག་དབང་ཆ་ལ་རེད། དེ་ནས་ཟེར་ན་རྩིས་ཆོག་ཐོབ་པའི་གི་དབང་ཆ་ཟེར་རེད། རྩིས་ཆོག་ཐོབ་པའི་གི་དབང་ཆ་ཟེར་ལ་རེད། རྩིས་ཆོག་ཐོབ་པའི་དབང་ཆ་ཟེར་དེ་ད་མི་རིགས་སོ་སོ་ཕན་ཚུན་ལ་ངུ་དང་ཕར་ཚུར་བརྩི་བཀུར་ཟེར་གི་རེད། དེ་འདྲ་གི་དབང་ཆ་ཟེར་ལ་རེད། དེ་ནས་ལྟ་སྐུལ་གི་སྐྱོན་བརྗོད་ཟེར་གི་ད་དེ་འདྲ་དབང་ཆ་དགོས་བསམ་ཡོད་ལ་རེད། ལྟ་སྐུལ་སྐྱོན་བརྗོད་ཟེར་གི་དབང་ཆ། ཨོ་ལགས་སོ་ལགས་སོ། དེ་དབང་ཆ་ཕན་གྱི་ཡོད་འགྲོ། དེ་ཡིན་དུས་ས་ད་ལ་ང་ཚོ་འདི་གི་ཁྲོམ་ར་ལྟ་སྐུལ་དོ་དམ་ཅུས་འདྲ་ཡིན་ན་ད་དབང་ཆ་དེ་ཚོ་སྲུང་སྐྱོབ་ཟེར་ཡ་མི་འདྲ་རེད་ལ། དེ་ཡིན་དུས་དུས་རྒྱུན་པའི་ང་ཚོ་གི་ལས་ཀ་དེ་དེའི་ཐད་ནས་ཅི་འདྲ་ལས་ཤོད་རེད། དེ་ནས་ང་ཚོ་ལྟ་རྒྱུ་འདྲ་རྒྱུ་ནི་ལས་དོན་མང་པོ་གྲངས་མང་འདྲ་ཅིག་ཡོད་རེད། དེ་ནས་ད་ཟས་རིགས་ཀྱི་ཚོང་རྫས་ཟེར་མི་འདྲ། ཟ་ཁང་ཟེར་མི་འདྲ། ཁེ་ལས་ཟེར་མི་འདྲ། གོང་ཚད་ཐད་ཀ་ཟེར་མི་འདྲ། རྒྱ་གྲོང་ཐད་ཀ་ཟེར་མི་འདྲ། སྤུས་ཚད་ཐད་ཀ་ཟེར་མི་འདྲ། དེས་མ་ཚད་པ་གི་སྨན་རྫས་ཟེར་མི་འདྲ། ད་ལ་སོགས་པ་མང་པོ་གྲངས་མང་ཅིག་ཡོད་རེད། དེ་ནས་དེ་མི་ཟད་ད་ལྟ་ཁྱོད་རྫུན་ཤོད་ཤེས། ངས་དོན་དག་སྒྲུབ་ཡོང་ཟེར་མི་འདྲ། ད་དེ་འདྲ་མ་ལག་ཅིག་ཡོད་རེད། ད་དེ་ནང་གི་མི་མང་མང་ཚོགས་གི་ཡ་གི་ཀྱོག་ཟེར་ཟེར་མི་འདྲ། གོ་ཆེ་ཟེར་ཟེར་མི་འདྲ། དེ་མ་ཚད་པ་ང་རང་ཚོ་ལྟ་དུ་ད་ང་ཚོ་མི་མང་མང་ཚོགས་གི་ད་རྒྱུ་ཆ་ཡེ་གོང་ཨང་འདྲ་ཆེ་ས་གོང་ཆེ་ས་འགི་ཟེར་མི་འདྲ། ད་དེ་འདྲ་བརྩིས་དུས་ས་དེ་ལ་ང་ཚོ་2024ལོ་གི་ད་དེ་འདྲའི་རྩ་བརྟག་དཔྱད་བཟོ་དུས་ས་དེ་ལ་1960ཚ་ད་བརྟག་དཔྱད་བཟོ་རེད། དངོས་པོ་1960ལ་བརྟག་དཔྱད་བཟོས་རེད་ལ། ད་དེ་ཚ་ཚ་རེད་གི། དེ་ནས་ཟ་ཁང་ནང་ཟེར་མི་འདྲ་ཡིན་ནི་འདྲ། ཟས་གོང་གི་གཙང་སྦྲ་ཟེར་མི་འདྲ། ཟས་གོང་གི་ཤ་འདྲ་མིན་སྣ་ཚོགས་གི་ཡོང་ས་ཟེར་མི་འདྲ། ཤ་གི་རིལ་བ་རེད་ད་ལྟ་རྒྱུ་ཟེར་མི་འདྲ། ད་དེ་འདྲ་ལ་སོགས་པ་ལྟ་རྒྱུ་རེད། དེ་ནས་ཁེ་ལས་ཚོང་ནས་འདྲ་ཡང་ཧ་ཟེར་རྒྱུ་ཟེར་ན། ཚོང་པ་སོགས་གི་ད་ཡིག་ཆ་ཚོང་འདི་ལྟ་རྒྱུ་ཟེར་མི་འདྲ། ད་ལོ་མཐའ་རེད་དེ། ད་དེ་སོགས་འོང་ཡག་ཡི་གེ་ཕོ་རྒྱུ་གི་རེད་ལེ། ད་དེ་འདྲ་ཟེར་མི་འདྲ་ལྟ་རྒྱུ་རེད། དེ་གོང་ཚད་ཟེར་མི་འདྲ་ཡང་ཧ་ཟེར་རྒྱུ་ཟེར་ན། ད་ལྟ་སྐུལ་ཟེར་འགྲོ་དུས་ས་དེ་ལ་གོང་ཚད་ཆེ་ཆུང་དེ་ལྟ་རྒྱུ་རེད། ད་ཁིར་གོང་ཚད་ཅིག་རྒྱག་རྒྱུ་ཟེར་དེ་ལ་དེ་ཆེ་ཨེ་འདུག་ཆུང་ཨེ་འདུག་ལ་ལ་འདྲ་རྒྱུ་ཟེར་ད་མགོ་གདོང་རྒྱུ་གཉིས་ད་རེད་ཚང་པ་སོ། ད་དེ་སོ་ལྟ་ཆོག་ལ་ངེས་ཚེ། དེ་ནས་དེ་མ་ཚད་པ་གི་རྒྱ་གྲོང་ཐད་ཀ་ནས་ལྟ་རྒྱུ་རེད། ཨོ་རྒྱ་མ་འདྲ་ཡིན་གི་ད། རྒྱ་མ་འདྲ་ཡིན་གི་ལྟ་རྒྱུ་དང་རྒྱ་མ་ཆེ་ཆུང་། ཡོད་རེད་ཡོད་རེད། ཡོད་རེད་ལེ། ཡོད་རེད། ད་དེ་འདྲ་ལྟ་ཆོག་རེད། དེ་ནས་སྨན་རྫས་ནང་ནས་འདྲ་རྒྱུ་ན་སྨན་ལ་ལ་ལོ་རྒྱབ་སོང་ཟིག་ལ་ལ་དེ་འདྲ་བཙོང་རྒྱུ་ཟེར་མི་འདྲ། དེ་ནས་དེ་མ་ཚད་པ་སྨན་རྫས་ཡོད་ཁི་ཚ་ཨང་ལ་ལས་ཡོད་དུས་ས་དེ་ལ་མི་ནས་ཡང་ཡིག་ཆ་ཚོང་ད་ལྟ་ཆོག་ད་དེ་སོ་ལ་སོགས་པ་ལྟ་རྒྱུ་རེད། དེ་ནས་མ་རྩ་ཚེ་དུས་ས་དེ་ང་ཚོ་ཁྲོམ་ར་ལྟ་སྐུལ་གི་དོ་དམ་ཅུས་ཟེར་དུས་ས་དེ་ལ་ལས་འགན་ཆེན་པོ་དོན་དག་མང་པོ་ཅིག་ད་དེ་འདྲ་ལས་ཁུངས་ཅིག་རེད། ད་ལས་ཀ་དེ་གཙོ་སྤྲོ་མོ་ཆེ་དྲགས་ལ། ད་གཙོ་ཆེ་བ་སྤྲོ་མོ་ད་ཅིག་རེད། མི་མང་མང་ཚོགས་ཀྱི་འདི་གི་ཁེ་ཕན་དོན་དུ་ཟེར་དུས་ས་དེ་ལ་ལས་ཀ་མང་པོ་ཞིག་སྒྲུབ་རྒྱུ་རེད། དེ་ལས་མི་མང་མང་ཚོགས་རང་སྟེང་ནས་དེ་གི་ཁེ་དབང་དེ་སྲུང་སྐྱོབ་ཅི་འདྲ་ཟེར་གི་རེད། དེ་སྐོར་ནས་རྒན་ལགས་ཀྱིས་གསུང་བཤད་ཅིག་གནང་ན། ཨོ་རེད། ད་ང་ཚོ་ཁྲོམ་ར་ལྟ་སྐུལ་དོ་དམ་སྡེ་ཁག་གི་འཛུགས་གི་ནི་ད་ཁྲིམས་ཡིག་འཛུགས་གི་རེད་ར། 650ལྷག་ཙམ་ཡོད་ལ་རེད། དེ་ནང་ནས་གཙོ་ཆེ་ཡང་འདྲ་འཛུགས་གི་ནི་ད་ང་ཚོ་གི་འཛད་སྤྱོད་པ་ཁེ་དབང་སྲུང་སྐྱོབ་གི་ཁྲིམས་ཡིག་ཟེར་རེད། དེ་གཙོ་གནད་ཡིན་ནི་རེད། དེའི་འཕྲོ་ནས་རེད་དེ་ད་ང་ཚོ་གི་དེ་མིན་འཛུགས་གི་ནི་གི་རྒྱུ་རྫས་སྤུས་ཚད་གི་ཐོག་ནས་ཁྲིམས་ཡིག་ཡང་མིན་ནི་གི་ཟས་རིགས་བདེ་འཇགས་ཐོག་ནས་གི་ཁྲིམས་ཡིག་སྨན་རྫས་གི་བདེ་འཇགས་ཐོག་ནས་ཁྲིམས་ཡིག་ད་དེ་འདྲ་སོ་སོ་ཐོག་ནས་ནི་གི་རེད། དེ་ད་ང་ཚོ་ཞོལ་ནས་གི་ཡི་གེ་སྦྱོང་ནོ་ཆོག་ཤི་ད་ར། ད་དེ་འདྲའི་རེད་དེ་རེད། བདེ་འཇགས་ཐོག་ནས་དེ་འདྲ་ཙི་ལྟ་རེད། དེ་ནས་གཉིས་བཙལ་ན་འོ་ད་ངི་གི་ཅ་ལག་ཉོ་རེད། ཉོ་འདུག་འོ་ཚོང་གཉེར་དེ་གི་ལག་ཁྱེར་འདི་ལྟ་རྒྱུ་དེ་གཙོ་ཆེ་ཡ་ཟེར་རེད། དེ་ཚོང་གཉེར་ལག་ཁྱེར་མེད་ཟེར་དེ་ནི་ད་ང་ཚོ་ཅ་ལག་ཉོ་ཉན་མ་རེད་མ་ཚད། དེ་ནས་ངས་ད་མོ་གི་དེ་འདྲ་ལྟ་ཐུབ་ལ་མ་རེད། འོ་ལྟ་ལས་དབང་ཆ་དགོས་ལ་མ་རེད། ད་དེ་དེ་འདྲའི་རེད་དེ་རེད། དངུལ་རོ་འདྲ་དཔེ་འདྲ་འདྲ་ནི་དངུལ་རོ་འདྲ་ནི་ད་སྐད་འཕྲིན་དྲ་ཐོག་ཐོག་ནས་སྤྲང་མོ་ཉོ་དུར་ཅ་ལག་ཙི་ཙི་ནི་གི་ད་སྐད་འཕྲིན་ནང་ནས་ཉོས་ལེ་ཡོད་ཙང་ངུ་ཚོ་ས་ཐོན་འོང་འདུག་ཡ་ཙི་དེ་ལ་ལ་ཀོང་ཏུང་ནས་ཉོས་ལེ་ལ་ལ་ཀྲི་ཅང་ནས་ཉོས་ལེ་ཡོད་ཙང་དངུལ་ཕར་སྤྲད་ཚར་རེད། ཅ་ལག་ཚུར་ཐོན་ཐུབ་མེད་རེད། ཡང་མིན་ནི་གི་ཅ་ལག་རྫུན་པ། ཨ་ལ་པ་ལ་དེ་འདྲ་ཟེར་མགོ་སྐོར་ཙམ་གཏོང་བ་རེད། ངོ་རོ་གི་100་200མ་རེད། ད་ཁྲིའི་ནང་ནས་ཙི་ཉོ་འགྲོ་དུས་དེ་སྐད་འཕྲིན་ནང་ནས་ཉོ་འགྲོ་དུས་ཁྲི་མང་པོ་ཙམ་ཉོ་འགྱོ་འདུག་ད་དེ་དེ་འདྲ་དེ་ངོ་ཕངས་འགྲོ་ཤི་དེ་ཁྱོད་ནང་ལ་རྡོ་བརྐོས་ཟེར་འདྲ་རེད། ད་དེ་ངོ་ཕངས་ཁ་ཁ་ད། ད་དེ་ད་མོ་ལ་དོ་ཟ་ཟེར་རྒྱུ་དེ་འདྲ་རེད་ད། ཁིར་གི་ཚོང་གཉེར་གི་ལག་ཁྱེར་ཡོད་གི་རེད། ཚོང་གཉེར་གི་ལག་ཁྱེར་མེད་ན་ད་ངུ་ཚོ་གི་ལྟ་ཐུབ་ལུགས་གི་མ་རེད། དེ་དེ་ལྟ་རྒྱུ་གི་མོ། དེ་ནས་ས་གནས་ག་རེད་དེ་རེད། ས་གནས་འདྲ་ནི་ངུ་རོ་གི་ཨ་ནི་ཀོང་ཏུང་ནས་ཉོས་འདི་ཚོ་དུ་ཡ་ཚོ་དུ་ཀོང་ཏུང་ངུ་ཚོ་ས་ལི་ལྟ་ཆ་འོང་ཆ་འོ་མ་མ་ཙ། དེ་ལ་འོང་ཆ་ས་གནས་ག་རེད། དེ་ལ་འོང་ཆ་འོ་མ་དུ་ཡུ་གི་ད་དེ་འདྲ་ལག་ཁྱེར་ནང་ནས་གི་ངུ་དང་མོ་སྐད་འཕྲིན་ནང་ནས་གི་ཉོ་མི་ཉན་དེ་ལག་ཁྱེར་མེད་དེ་ནི་མ་ཙ་ཉོ་མི་ཉན་སང་སི། དེ་ནས་ད་ཚེ་ཡ་ནི་ད་ངུ་དང་མོ་ཅ་ལག་ཉོ་འདུག་གི་ཁོ་ཚང་གི་མཛེས་དེ་འདུག་ར་དངུལ་འཕྲོད་སོང་ཟིག་གི་མཛེས་ཡོད་དེ་འདྲ་འདྲ་ཡོང་མི་ནི་གི་སྐད་ཆ་ཡི་གེ་འདྲ་རེད་ར། དེ་འདྲ་འདྲ། དེ་དང་མོ་ཡོང་མི་ནི་གི་ངུ་དང་མོ་སྐད་འཕྲིན་ཐོག་ནས་ནི་སྐད་འཕྲིན་ནང་ནས་དངུལ་ཕར་སྤྲད་དེ་ཟིན་འདྲ། དེ་ནས་སྐད་འཕྲིན་ཐོག་ནས་སྐད་ཆ་བཤད་དེ་ཟིན་འདྲ། པར་ཕར་ཚུར་བསྐུར་དེ་ཟིན་འདྲ། ད་དེ་འདྲ་ནང་ངུ་བདེ་སྤང་ཚེ་གི་ཉ་ར་ཚེ་དགོས་རེད། དེ་སོང་ཉིན་ངུ་དང་མོ་གི་ཁོ་ཧོ་རྫོང་རེད། དེ་དང་མོ་ཁྲི་ཁྲི་ཡོད་དགོས་རེད། དེ་རེད། དེ་ནས་ཅ་ལག་ནི་མོ་དངུལ་ཕར་སྤྲད་འགྲོ་དུས་དེ་ན་ལ་མཛེས་ཆུང་ཆུང་དེ་ད་ངུ་དང་འོ་དགོས་རེད། ཅ་ལག་རྫུན་པ་ཟིག་ཐོབ་ན་གི་ད་ངུ་དང་མོ་མྱུར་སྐྱེལ་ཕར་ཚུར་མྱུར་སྐྱེལ་བཟོ་དགོས་རེད། དེ་ད་ཉ་ར་ཚེ་ཐུབ་དགོས་རེད། དེ་འདྲ་རེད། དེ་རེད། ད་དེ་འདྲ་རེད་དེ། ད་རེད། དེ་ལས་ང་ཚོ་འདི་ཁྲོམ་ར་ལྟ་སྐུལ་དོ་དམ་སྡེ་ཁག་གི་དེ་འདྲ་སེམས་ཚེ་ད་ལ་ལ། དུས་རྒྱུན་པའི་ང་རང་འདི་ཞུ་ཤེས་སེ་འགྲོ་འོང་པའི་སྐབས་སུ། དེ་འདྲ་གི་གནད་དོན་འདྲ་མཐོང་རིགས་སོང་ན། ག་ཐུག་སུ་ཐག་གཅོད་ཅི་འདྲ་ཟེར་རེད། དེའི་སྐོར་ནས་རྒན་ལགས་གསུང་བཤད་ཞིག་གནང་ན། ཡ་རེད་རེད། ང་ཚོ་ཨ་འདྲེ་ས་ལྟ་སྐུལ་ཟེར་ཡ་འགྲོ་དུས་ས་དང་ལ་ག་སེ་གནས་ཚུལ་ཚོ་ཧ་ཟེར་ཕྱིན་ན་མགོ་མ་གནས་ཚུལ་ཆེ་ཞིག་ལྟ་གི་རེད་ལེ། དེ་ལྟ་དུས་ས་དང་ན་ལ་ལ་ཅ་ལག་གི་དུས་ཚོད་བརྒལ་ཚར་ཟིག་ཟེར་མི་འདྲ། ལ་ལ་ཅ་ལག་རྫུན་པ་བོ་རེད་ལེ། ད་དེ་ལྟ་དུས་ས་དང་མགོ་མ་ཁིར་པོ་ཙེ་ཚ། དོགས་ཟ་ཚིག་མཛོད་ཀྱི་ཟེར་མི་འདྲ་ཟིག་ཁ་ར་ཟེར་རེད། ད་ཁ་ར་ཟེར་ཆོག་ལ་པོ་ཙེ། དེ་ནས་དེ་མ་ཚད་པ་གི་དོན་དག་ཆེན་པོ་དྲང་མོ་ཅིག་རེད་འདུག་ན། ཁིར་མཛེས་ཡོད་འོ་རེད་ལེ། དེ་ཚོ་ཡོད། ང་ཚོ་ཡོད་ཁུ་རྒྱུ་དང་། དེ་མ་ཚད་པ་སྒོ་རྒྱག་རྒྱུ། དེ་ནས་ཚབས་ཆེན་པོ་དྲང་མོ་ཡིན་ན། ཆད་པ་གཅོད་ཆོག་རེད། ད་དེ་འདྲ་ཟེར་བ་རེད་གི། ཨོ་རེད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 ། ཁྱེད་ཚོ་འགྲོ་འདི་ལྟ་གི་ཟེར་སྐབས་སུ་ད་དེ་འདྲ་ཐག་བཅད་ལ་རེད། ཡིན་ན་འདི་མི་མང་མང་ཚོགས་ལྟ་བུ་ཞིག་གི་དེ་ལྟ་བུ་གི་གནས་ཚུལ་ཅིག་མཐོང་རེ་སོང་ན། དེ་ལ་ཅི་འདྲ་ཟེར་ཐག་བཅད་གི་རེད། ཡ་རེད་རེད། དེ་འདྲ་ཡིན་ཧ་ཟེར་ཟེར་ན། ང་ཚོ་མི་མང་མང་ཚོགས་སུ་ད་དེ་འདྲ་གནས་ཚུལ་ལ་ལ་སོང་ས་དེ་ས་དང་ལ། ཁ་པར་རྒྱག་དགོས་ཟེར། རྒྱག་མི་ཤེས་ཟེར། གང་ལ་རྒྱག་དགོས་མི་ཤེས་ཟེར། ད་དེ་འདྲ་རེད་འདུག་རེད་ལེ། དེ་ནས་དེ་ཡིན་དུས་ས་དང་ལ་ང་ཚོ་མི་མང་མང་ཚོགས་ཚོ། ཁ་པར་ཨང་གྲངས་དེ་ཡིན་ཧ་ཟེར་གྱི་ཟེར་ན། 12315། ད་དེ་གི་ལ་ཁ་པར་རྒྱག་ཆོག་རེད། ཨོ། 12315། ཨོ་ལགས་སོ་ལགས་སོ། ད་12315ཁ་ལ་ཁ་པར་རྒྱག་པའི་སྐབས་སུ་དེ་ནས་དེ་གི་ཐག་གཅོད་ཟེར་བའི་བརྒྱུད་རིམ་དེ་ཅི་འདྲ་རེད། དེ་དེ་ནས་རྒན་ལགས་གསུང་བཤད་ཞིག་གནང་ན། ཡ་ཡ། འདི་ནས་ང་ཚོ་གི་12315འདྲ་ན་ད་ང་ཚོ་དུས་ཚོད་24ལ་འཕྲོད་འཕྲོད་ཁ་པར་ཉོས་སྡོད་ཀྱི་ཡོད་ལ་རེད། ཉོས་འདི་ད་ཞིང་ཆེན་ནས་ཉོས་འདྲ་རེད། ཞིང་ཆེན་ནས་ཁ་པར་དེ་ཉོས་ཚར་དུས་ད་ཁོ་ཚོ་གི་ཐོ་འགོད་རྒྱག་དགོས་རེད། རེད་རེད། འོ་རྒྱག་ཚར་དུས་ང་ལ་ཡར་བསྐུར་རེད། ངས་བསྐུར་འདི་ད་ངའི་གི་རྫོང་ཁག་གི་ན་རེད་འདི་ད། ལྟ་དགོས་རེད། དེ་ས་ཆ་རང་རང་བསྐུར་འདྲ་རེད། རྫོང་ཁག་གི་ན་ནོ་དེ་གི་རྫོང་ཁག་རང་རང་གི་འོང་དེ་ན་ལ་འོང་ཁུ་དང་མོ་གི་འོང་འགན་ཁུར་བཙལ་དེ་ཁི་ཟེར་རེད། འགན་ཁུར་བཙལ་དེ་ཁི་དེ་འོང་ཞག་སོ་བཟོ་གི་རེད། དེ་ན་ལ་འོང་བསྐུར་འདྲ་རེད། ད་དེ་ཚོ་གི་ཉོ་ནོ་ད་གྲངས་འཛིན་མི་སྣ་འོ་རེད་ང་ཚོ། དེ་དང་མོ་གི་ད་ཁུ་དང་མོ་དེ་ཚོང་ཁང་གི་ན་རེད་ད་ནི་འོ་དེ་ན་ལ་འགྲོ་ལྟ་ཚན་རེད། འོ་དེ་ནས་ད་ཨང་དང་པོ་གི་ངུ་སྟོབས་དེ་ཁི་དེ་རེད། འོ་གྲངས་སྟོབས་དེ་ཁི་དེ་ལ་མགོ་མ་ཁ་པར་གཏོང་། འོ་དེ་ས་ནས་དྲི། གནས་ཚུལ་དེ་ཟབ་མོ་སྲིན་མོ་ད་ང་ཚོ་གི་དྲི་བ་བཙལ་རེད་ར། ཅི་འདྲ་རེད་ད་དོན་དག་ཤེས་དགོས་རེད་ར། དེ་དྲི་ཚར་དུས་དེ་ནས་ང་ཚོ་གི་ད་དེ་ཉིད་བར་ལ་ང་ཚོ་ཁོ་གཉིས་བར་ལ་གྲོས་འགྲིག་རྒྱུ་དང་གྲོས་གཏམ་རྒྱུ་དང་ད་ང་ཚོ་གི་བཙལ་རེད། འོ་ཙི་བཙལ་ནི་རེད་ནི་ང་ཚོ་གི་བཅའ་ཁྲིམས་ནང་ད་བྲིས་ཡོད་རེད་ར། ད་དེ་དང་མོ་ནང་ནས་ཁོ་དང་མོ་ལ་ཞི་དྲག་བཙལ་ཕར་ཚུར་རྫོགས་དགོས་རེད་ར། དེ་འདྲ་རྫོགས་རྒྱུ་དེ་ནས་འོ་ཁ་བརྡ་སློབ་གསོ་གཏོང་ད་དེ་འདྲ་ཙམ་ང་ཚོ་གི་བཙལ་རེད། ང་ཚོ་ཕལ་ཆེར་90%ནང་ད་ཕལ་ཆེར་གྲོས་འགྲིག་འགྲོ་འདུག་མང་ཆེ་གྲོས་འགྲིག་ད་རེ་རེ་གཉིས་རེ་རེད། ལ་ལ་གི་ད་འོང་། ཚོད་ཀྱི་འདྲ་ཆེ་དགོས། ལ་ལ་གི་འོང་ད་དེ་འདྲ་ཅི་བཟོ་གི་ར། འོ་ནི་ངི་ཆེན་པོ་མ་ཟ་དགོས་སང་ནི་འདྲ་ལ་ལ་དར། ད་དེ་འདྲ་ནི་ང་ཚོ་གི་གྲོས་གི་འགྲིག་ཐོག་མ་ང་ཚོ་གི་དེ་ཐག་བཅད་འདུག་གི་ང་ཚོ་ཕར་ཚུར་ལ་བཟོ་གི་རེད་ར། ཡོད་གི་ཆོག་ལ་མ་རེད། ཡོང་བ་ནི་གི་རྩིས་ཙོག་ཡིན་ད་མིན་ད་ཨེ་ཐག་བཅད་དགོས་ཙོག་དེ་འདྲ་གི་ང་ཚོ་བཙལ་ཆོག་མོ། འོ་དེ་ནས་ད་ང་ཚོ་གི་ཐག་མི་ཆོད་ཟིན་ན་ང་ཚོ་ཐག་ཆོད་མ་ཐུབ་ད་ཡི་གེ་ཡག་རྒྱག་རེད། ཡང་འདི་དེ་ནི་ད་མི་རུ་ཁྲིམས་ཁང་ལ་ད་ལྟ་བ་འགྲོ་དགོས་རེད་ཡ་རེད། དེ་འདྲའི་རེད་དེ་རེད། དེ་ནས་ཙི་ཙི་ནི་ད་ང་ཚོ་རྒྱ་ཡིག་ཤེས་མཁན་འདྲ་རེད། རྒྱ་སྐད་ཤེས་མཁན་ནང་གི་ད་12315ལ་ཁ་པར་གཏོང་ཆ་རེད། རེད་རེད་རེད། འོ་ད་མ་ཤེས་མཁན་འདྲ་ནི་ད་དེ་སྔོན་ལ་882འདི་ཡི་གེ་རྒྱག་རྒྱུ་རེད། 88812315རྒྱག་ནི་ད་ང་ཚོ་ས་ཐོན་དེ་རེད། ད་ང་ཚོ་བོད་རིགས་ཚོ་ན་རེད། རེད་རེད། བ་ཚོ་མཛོ་ཆོ་དེ་རེད། རེད་རེད། དེ་འདྲའི་རེད་དེ། དེ་ནས་ཡི་གེ་ཤེས་མཁན་འདྲ་ཧ་ཙི་རེད། ཡི་གེ་ཤེས་མཁན་འདྲ་ནི་ད་ད་ལྟ་ང་ཚོ་སྐད་འཕྲིན་ནང་ལ་ཡོད་ན་ར་ཉོབ་ཏུ་ས་དེ་རེད། དེ་ནང་ལ་12315རྒྱག་འགྲོ་རེད། ད་ང་ཚོ་གི་ཨེ་འདྲ་ཁ་བརྡ་སུ་ཐོན་དེ་རེད། དེ་ཁ་བཏགས་དེ་ཐོན་འགྲོ་དེ་ནང་ལ་གནས་འགྲོ་དེ་ད་དེ་ནང་ལ་འོ་དེའི་ཚོང་གཉེར་ལ་ལག་ཁྱེར་འོས་ཉིན་དེ་འཕྲོད་འགྲོ་ད་དེ་ནང་ལ་ ཕལ་ཆེར་དུ་ནང་ནས་གཏུག་ཆོག་རེད། དུ་ནང་གཏུག་ཆོག་དུས་ཡི་གེ་དེ་ནི་རྒྱང་འགྲོ་དུས་ངོ་ཁྱོད་གཏུག་དགོས་གོ། འོ་ཡོང་མི་ནོ་གི་བསྐྱར་འདྲི་ཟི་བཙན་གོ་སྐྱོ་དགོས་དུ་ད་དུ་ནང་ནས་སེ་དུ་རྒྱུ་རེད། དུ་ནང་ནས་སེ་ཚར་དུས་ད་དེ་ངོ་ཚོང་ཁང་དེ་རྙིང་དུ་རྫོགས་ཤི་ཚར་རེད། རྫོགས་ཚར་དུས་ད་དེ་ནས་ངོ་སང་ཉིན་ཁྲང་ལོ་སྐྱོན་དུ་གི་ན་རེད། ས་གནས་གི་ནས་ཡིན་ན་ཉོ་དུ་ས་ཅ་ལག་ཉོ་དུ་ས་དེ་ས་གནས་གི་ནས་ཡིན་ན་དེ་སེ་དགོས་ར། དེ་ཚོང་གི་ཐག་གཅོད་གི་རེད་ར། ངོ་རོ་ཉོ་ངོ་རོ་ཡིན་ཚོད་གི་ངོ་དང་མོ་དབང་ཆ་འོ་མ་སྡེ་བ་ས་གནས་ཡིན་ན། ཐག་གཅོད་ལ་དབང་ཆ་འོ་མ་ར། འོ་དུས་ཡོད་གི་ད་གི་ན་ས་ཆ་གི་ན་ཡིན་ན་གི་ད་དུ་ནང་ནས་ཁྲོད་ཁྲོད་གི་དེ་གི་ཆོ་རེད་སེ་ཆོ་རེད། འོ་ད་ཚོང་ཁང་ཟི་ཤེས་ནི་ད་མོ་ནི་ངོ་རོ་གོང་དོ་ནི་སྤྲང་མོ་ཉོ་དུ་ར། གོང་དོ་གི་དེ་ན་ལ་ད་ཚོང་གཉེར་དེ་ཁོ་འོ་རེ་ལག་ཆེ། ཡི་གེ་དེ་འོ་ནི་ད་ངོ་རོ་ཨ་ནི་དེ་ཨོང་སྐད་འཕྲིན་ནང་ནས་འོ་རེ་ར། དེ་ཁོ་འགྱུར་གྱི་ད་མོ་ནི་དེ་འདྲ་རེད། ད་མོ་ནི་ཐག་གཅོད་ཚན་ཐག་གཅོད་ཚན་འགྲོ་རེད། ཐག་གཅོད་ཚན་འདི་ནི་ཡོང་མི་ནི་ཟམ་ཁོ་བཙུགས། ཡོང་མི་ནི་ཟམ་ཁོ་སྙིང་ནང་ནི་ད་ཁྱོད་ལ་ཡང་ཁ་པར་གཏོང་རེད་ཁོ་ཚོ་གི། ངེད་ཚོ་ཉོ་རེད་ར། དེ་འདྲ་བོ་ཁྱོད་ཁ་པར་གཏོང་རེད། དོན་དག་དེ་དྲི་རེད། དེ་ནི་ཁོ་ཚོ་གི་ཐག་ཆོད་ཟིན་ནི་སྐྱོད་རེད། ཁྱོད་མི་ཟིན་ཡིན་ནི་ད་ཁྱོད་དང་མོ་གི་དེ་མི་གྲངས་ལ་ལྟོ་བ་སོང་རྫོང་བ་དེ་འདྲ་ཟ་ཡག་རྫོང་རེད། ཨོ་དེ་འདྲ་རེད་འདི་རེད་ད། ཨོ་ད་རེད་ད་རེད། ད་དེ་རིང་གི་ལེ་ཚན་འདིའི་ཁྲོད་ནས་ཅི་ནས་ཡིན་ན་ང་ཚོ་ཁྲོམ་ར་ལྟ་སྐུལ་དོ་དམ་ཅུས་ཀྱི་དུས་རྒྱུན་པའི་སྒྲིག་གཞིའི་ལས་ཀ་དེ་ཅི་ཡིན་པ། དེ་དང་དེ་ནས་འཛད་སྤྱོད་པ་ཁེ་དབང་སྤྱོད་པ་ཁེ་དབང་དེ་སྲུང་སྐྱོབ་ཅི་འདྲ་བྱེད་དགོས་ཟེར། ད་དེ་གི་ཐོག་ནས་ཕྲ་ཞིབ་ཞིབ་པ་རྒན་རྣམ་པ་གཉིས་ཀྱིས་ཡག་པོ་གསུངས་ཏེ། དེ་ཡིན་དུས་ས་ད་ལ་ད་དེ་རིང་གི་ལེ་ཚན་འདིའི་ཁྲོད་ལ་ཞུགས་གསུང་བཤད་དེ་གནང་བ་ལ་ངས་འདི་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ལེ་ཡིན། ཁྱེད་རྣམ་པ་གཉིས་བཀའ་དྲིན་ཆེ་སོང་། ཡ་ཡ་ཡ། ཡ་ཡ། བཀའ་དྲིན་ཆེ། ཡ་གྲོགས་པོ་རྣམ་པ། དེ་རིང་གི་ལེ་ཚན་མཚམས་འདི་ནས་མཇུག་རྫོགས་ཀྱི་ཡིན། ཐེངས་རྗེས་མའི་ལེ་ཚན་ནང་ནས་ང་ཚོ་སླར་ཡང་མཇལ་ཡོང་། ད་ཚེ་རིང་ལོ་བརྒྱ།